ཨོ་ད་ང་ཚོ་རུམ་བཏེག་ལ་སླེབས་སོང་གཞི་ནས། ཨ་ནི་དེ་སི་ད་རུམ་བཏེག་གི་ཁྲོམ་འདི་འདི་རེད་ཤག་ཟ་ཡ་བཏུང་ཡ་མགྲོན་ཁང་ཚང་མ་དེ་བ་རང་ལ་འདུག་དེ་ནས་ཡར་འགྲོ་དགོས་འདུག་འདི་བྱས་ནས་ཡ། འདི་སྒང་ལ་ཨའི་ཌི་སྟོན་དགོས་འདུག་ཁང་པ་ཆུང་ཆུང་དེ་ལ། यता हेर्नुहोस्, यता हेर्नुहोस्, यता हेर्नुहोस्। 676, 676, 676, 676, འདི་ལ་ཤོ་ཤོ་འཁྲབ་ཀྱི་འདུག་པས། དེ་དེ་ལྟད་མོ་ལྟད་མོ་ཤ་ལ། སྙིང་རྗེ་མོ་སྙིང་རྗེ་མོ་འདུག་ད། སྤོ་སྙིང་རྗེ་མོ་སྙིང་འདུག་ཨ་ཡ་ཀེམ་ར་དང་དུ་ཞེ་དྲག་དགོས་ཚུལ་ཟེར་འཇོག་ད། ངས་ཁོ་ལྟ་ད་སྙིང་རྗེ། ལུག་འགྲོ་འདུག་གས་ཁྱི་རེད་འདུག་ད། Hey. Hello. Hello. སྙིང་རྗེ་ལ། ཅུང་སྐད་ངས་དེ་ཁྱི་ནི་གནས་པ། མ་ནས། ཁོ་ས་རེད་ཤག་སྙིང་རྗེ། ལོ་ཆེན་པོ་ཆེན་པོ་རེད་ཤག་ཞུ་ངོ་རྒྱག་དེ་སྙིང་རྗེ་ལ། ཟ་ཡི་འདུག་དེ་ཁ་བཏགས་དེ་ཚོ་ཉོས་ཡིན་པ། ནི། ཐང་ཚེ་ཡ་འགྲོ་འགྲོ་བྱས་ཡིན། Homemade ice cream. Homemade. དེ། གཟི་དང་རུམ་བཏེག་ཨ་ནི། ཚེ་དབྱངས། ང་ཚོ་དེ་ནས་ག་རེ་བྱུང་སོང་ལབ་དང་འགྲེལ་བཤད་རྒྱག་དང་། ག་རེ་བྱུང་སོང་། ང་ཚོ་སླེབས་པ་དང་ཆར་པ་བབས། རུམ་བཏེག་ཆར་སིབ་སིབ། ཡ་འཛུལ་ས་ལམ་ཁ་དེ་ག་ཆར་པ་བབས། ཨ་ནི། རྟེན་འབྲེལ་ཡག་པོ་བྱུང་། ང་ཚོ་རྟེན་འབྲེལ་ཡག་པོ་དཔེ་བྱུང་སོང་། ང་ཚོ་རུམ་བཏེག་ལ་བྲིས་རྒྱུ་བརྗོད་ར་ལམ་ཁ་ཡར་འགྲོ་ན་སྒང་ཏོག་རེད་དོ། མར་འགྲོ་ན་རུམ་བཏེག་རེད་དོ། འོ་འདི་ལམ་ཁ་འདི་ནས་འཛུལ་བ་དང་ཆར་པ་སིབ་སིབ་བབས་ར། ཁྲུས་ཡ་གང་ནས་ཁྲུས་གཏོར་རྒྱུ་གཏོར་རྒྱུ་འགྲོ་ཆགས་སོང་། ང་ཚོ་ཡག་པོ་བྱུང་སོང་། ཚང་མ་ལོ་ལ་ན་མ་སྟེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་ཚོ་ནི་དེ་ལ་སླེབས་ཡོད། རུམ་བཏེག་དགོན་པ་ཅིག་ལ་སླེབས་ཡོད། ཨ་ནི། རུམ་བཏེག་དགོན་པ་གི་ནང་ལོགས་འདི་ཚོ་བྱས། ནང་ལོགས་ལ་ད་ནང་ལོགས་འདུ་ཁང་ནང་ལོགས་ད་རྒྱག་ཆོག་གི་མི་འདུག་ཨ་ནི། ཕྱི་ལོགས་ནས་ནི་རྒྱག་རེད་ཤག་ང་ཚོ་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ག་ལེ་ག་ལེ་ནི་དེ་ནི་མ་རུམ་བཏེག་ནང་ལོགས་ལ་ག་རེ་ག་རེ་བྱས་ཡོད་མེད་ཆ་ཚང་ཞིག་ངས་ག་ལེ་ག་ལེ་ཨ་ནི་ཁྱེད་རང་ཚོ་ལ་ཞུ་ཡི་ཞུ་ཡི་གནང་གོ། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ལགས་སོ། ཨོ་དེ་རུམ་བཏེག་ནང་ལོགས་སྐྱབས་སུ་མཆི། རྒྱལ་བ་ཀརྨ་པ་ཡི་དགོན་པ། ཨ་མ་གི་རྡོ་རིང་འདི་སྒང་ལ་བོད་ཡིག་བྲིས་བཞག་གང་ཚ། སྐྱབས་སུ་མཆི། ཡིན་ན། འདི་གང་ས་བོད་ཡིག་རེད་ཤག་ཨ་མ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 ་ངས་བལྟས་མ་བལྟས་ཅིག་ཁྱོག་སི་ཅིག་གཟིགས་དང་། ཆོས་ཀྱིས་ཁྱབ་པའི་སེམས་སྦྱོར་ལས་ཅིག་མཐོང་སོང་ངས་དེ་ནས། ཨ་མ། རུམ་བཏེག་སྐྱབས་སུ་མཆི། དགོན་པ་རྩ་ཆེན་པོ་དེ། དེ་ནང་ལོགས་སླེབས་ན་དེ་ར་ཚང་མ་ཅེག་བྱེད་དུ། སྟོད་པས་ད་ཚང་མ་སྔོ་ནས། ཨ་ནི་དེ། དེ་ཚང་མ་གྲྭ་ཤག་རེད་ཤག་ཁོ་རང་ཚོ་གི། ཨ་ནི་འདུ་ཁང་དེ་གཙོ་བོ་འདུ་ཁང་དེ། གཟིགས་དང་། སྐྱབས་སུ་མཆི། དེ་ནང་ལ་འགྲོ། ཨ་ནི་དེ་རུམ་བཏེག་དགོན་པ་གི་ལོ་རྒྱུས་ཆུང་ཆུང་ཞིག་ཏིག་ཙམ་བཤད་གོ། ཨ་ནི་རུམ་བཏེག་འདི་དང་པོ་ཉིད་ལ་ཨ་ནི་སུས་ཀྱིས་བཞེངས་འདུག་ལབ་ན། ཨ་ནི་རྒྱལ་བ་སྐུ་ཕྲེང་12པ་གིས་ཨ་ནི་བཞེངས་ཤག་འདི་དུས་དགོན་པ་ཆུང་ཆུང་བྱས། ཨ་ནི་ ཁོང་མར་བོད་ནས་མར་ཕེབས་ནས་ནི་དེ་ལ་དགོན་པ་ཆུང་ཆུང་ཅིག་བཞེངས་བཞག་འདི་དུས་རབས་18་ལོ་དེ་ལ་རེད་བཞག་འདི་ནས་ནི་ཕྱིས་སུ་ནི་རྗེས་ལ་ནི་ང་ཚོའི་བོད་འདི་ནི་རྒྱ་མི་གི་བཙན་དབང་ཤོར་ནས་ནི་མར་སྤྱི་ལོ་1959་ལོ་དེ་ལ་བཙན་དབང་ཤོར་ནས་ནི་བོད་ནས་མར་ནི་རྒྱལ་བ་སྐུ་ཕྲེང་ད་ལྟ་རྒྱལ་བ་ཀརྨ་པ་སྐུ་ཕྲེང་ནི་16་པ་དེ་ནི་ཁོང་དེ་ལ་ཕེབས་བཞག་ཨ་ནི་ཁོང་གི་འདི་རུམ་བཏེག་འདི་ནི་ཁོ་རང་གི་ཨ་ནི་དེ་ལ་ད་བཙན་བྱོལ་ནང་ལ་ནི་བཞུགས་ས་ལ་འོ་ར་འོ་འདི་དགོན་པ་དེ་ནི་རུམ་བཏེག་འདི་ནི་བདམས་གནང་བཞག་ཨ་ནི་འདི་ནས་ནི་རྒྱལ་བ་སྐུ་ཕྲེང་16་པ་ཁོང་གིས་ནི་འདི་རུམ་བཏེག་འདི་འགོ་ནས་སླར་གསོ་བྱས་ནས་ནི་སྤྱི་ལོ་1960་ལོ་དེ་ལ་ནི་དགོན་པ་འདི་སླར་གསོ་བྱས་ནས་ནི་འདི་དགོན་པ་འདི་ག་ལེ་ག་ལེ་ནི་ཧ་ད་འདི་ད་འབྲས་ལྗོངས་ཡོད་ར་སི་ཀིམ་གྱི་རྒྱལ་པོ་གིས་ནི་རོགས་རམ་གནང་ནས་ནི་འདི་འདུ་ཁང་འདི་གཟིགས་དང་ཆ་ཚང་བྱས་ནི་ག་ལེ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 ་ནི་བཞེངས་བཞག་ཨ་ནི་འདི་བརྒྱུད་ནས་ད་ཧ་ད་ཡིན་ནའི་རེད་ཨ་ནི་རུམ་བཏེག་འདི་ནི་རྒྱལ་བ་ཀརྨ་པ་གི་ནི་དགོན་པ་གཙོ་བོ་གཙོ་བོ་འདི་ཆགས་བསྡད་བཞག་ད་ལྟ་སྙིང་རྗེ་དེ་བསང་ཕུལ་ས། ནང་ལ་འདུ་ཁང་ནང་ལོགས་རྒྱག་ཆོག་མི་འདུག་ཨ་ནི་བཞུགས་ཁྲི་སྒང་ལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གི་སྐུ་པར་ཆེན་པོ་ཅིག་བཞག་ཤག་ཁྱེད་རང་ཚོ་གཟིགས་ཡོད་ན། ཨ་ནི་ལས་སྲིད་དང་རྩིག་པའི་སྒང་ལ། ཨ་མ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 ། ཨིན་ཏྲེ་རྙིང་པ་རེད་ཤག་ཟེར་ད། से भाग के आए हैं ना। टिबेट तो कैप्चर कर लिया चाइना ने, तो बहुत सारे लोग भाग के आए हैं। उसमें से जो सबसे बढ़िया गुरुजी थे, रिम्बुजी थे, लकीली हम लोगों के यहाँ सिक्किम में आए। हाँ, सिक्किम में आए तो उस टाइम में तो राजा था, राजा को आईबी रिपोर्ट हुआ, टिबेट से बहुत बड़े गुरुजी आए हैं, लेकिन अब किसी का परमिशन है ही नहीं, यहाँ पर रुके हुए हैं, बैठे हुए हैं। तो राजा ने बोला कि कौन सा गुरुजी है, जरा मेरे दरबार में भेज दो। तब गुरुजी मिलने गए, देखा तो राजा उनको जानता था। तो राजा ने प्रणाम किया, बैठाया, बोला, आप अभी रिफ्यूजी बन करके आए हैं, आपको क्या इमीडिएटली हेल्प चाहिए, मुझे बोलना, क्योंकि मैं यहाँ का राजा हूँ। तब उन्होंने कहा कि मैं तो मोंक्स हूँ, है ना, मुझे छोटा सा इतना जगह मिलेगा तो वहाँ पर एक छोटा सा कुटिया बनाएंगे और मान्यता में जब तक पूजा करते रहेंगे, ऐसा बोला। तो राजा ने सारी बात सुनने के बाद नीचे गेट है ना, वहाँ गेट से लेकर के ये इंटायर एरिया गुरु जी को दान में दिया, free of cost में। 74 एकड़ लैंड है, है ना। गुरु जी को दान में इतना जगह तो मिला, क्या करेंगे आप? गुरु जी ने बोला था शुरू में छोटा सा मंदिर बनाएंगे, पूजा करेंगे। तब गुरु जी ने स्टार्ट किया। वो तो रिफ्यूजी है, उनको बदलने के लिए कपड़ा भी नहीं है, खाने तो दे देगा वो, है ना, इधर उधर से मिलेगा, पैसा नहीं है, एक पैसा नहीं। उन्होंने फिर बोल दिया कि हम मंदिर बनाएंगे। कैसे बनाएंगे? सिक्किम सरकार उनको हेल्प नहीं दिया, भारत सरकार उनको हेल्प नहीं दिया, ऐसे तो बनेगा नहीं। तो गुरुजी ने जब लोगों को पता चला बहुत बड़े गुरुजी आए हैं रुमटेक में, तो सारे बुद्धिस्ट लोग दर्शन करने आए। गुरुजी को दर्शन करने जब आए, तब गुरुजी ने सबको ब्लेसिंग दिया, दर्शन दिया, लोग खुश होकर के चले गए। जाते समय गुरुजी को दक्षिणा चढ़ाया, भेटी चढ़ाया, है ना। ऐसे करते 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 फिर पैसा जमा होने लगा। तो धीरे धीरे करके ये मंदिर बनाया, लेकिन गुरुजी की एक टेंशन था, कब खत्म होगा, कैसे कंप्लीट करूं, पैसा नहीं है। तो सोचते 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 उनको दिमाग फटने जा रहा था। तब वो सो गए, तो ड्रीम देखने लगा। ड्रीम देखने लगा, एक आदमी आया, इतना जल्दी जल्दी इस मंदिर को बनाया, देखते देखते कंप्लीट हुआ मंदिर। जब सुबह हुआ तो ऐसे ही है, है ना, ऐसे ही टूटा फूटा सब है। तो यहाँ 12-14 रिम्बुची, बड़े बड़े रिम्बुची थे, सारे को बुलाया, यहाँ पर बुलाया। आपस में उन्होंने सारी बात बोला। बोलने के बाद उन्होंने कहा कि कैसे थे वो आदमी जिसने मंदिर बनाया है। तो गुरुजी बोलते गए, पेंटिंग करते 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 गए, फाइनली ये हुआ गणेश भगवान ने कंप्लीट किया, तब हम लोग रखे हैं। तो इसलिए मैंने बोला आपको अधूरी टूर हुआ। चलिए मेरे साथ। हाँ जी। गणेश है यहाँ। हैं? गणेश है। गणेश है इसमें? मुझे बहुत पसंद है गणेश। དགོན་པ་ང་ཚོ་བྱས་ཡིན་ནང་ལོགས་ལ། ད། སྤོ་བོ་ལགས་བཀྲ་ཤིས་བདེ་ལེགས། མཚན་ལ་ག་རེ་ཞུ་གི་ཡོད་ན། མཚན་ལ། སྤོ་བོ་ལགས་མཚན་ལ་ག་རེ་ཞུ་གི་ཡོད། མཚན་ལ། མཚན་ལ་ཀ་རྡོ་ཀ་རྡོ། ཀ་རྡོ། ཀ་རྡོ། ག་ནས་ཡིན་ན། སྒ་པ། སྒ་པ་ནས་ཡིན་པས། སྒ་པ། ཁམས་སྒ་པ་ནས། ཁམས་སྒ་པ། ལགས་སོ། བ་ཤིང་ཤོ་མ་བ་ཤིང་ཇོ་མ། ཨ་ལེ་ལགས་ལགས་ལགས། ལགས་སོ། ཐུགས་རྗེ་གནང་། ཨོ་ཡ་ཕེབས་གོ། ང་ཚོ་དེ། Way to Golden Stupa, Nalanda Institute. Golden Stupa འདུ་ཁང་གི་ཚུར་ཕྱོགས་ངོས་འབྱོར་རེད་འདུག་ཡ་འགྲོ་ན། कहाँ से? इतना जल्दी दादी क्यों? क्या देखना है कि कुछ खाना पीना है? ཁྱེད་ལ་ཨེ་འདྲ་གྲང་མོ་འདུག་ཨེ་མེ་བཏང་དགོས་ཡོད། གནམ་གཤིས་གྲང་མོ་དེ་རིང་ཆར་པ་བརྒྱབ་སོང་ར། ཁ་སང་ནས་བརྒྱབ་མ་སོང་ཅེ། ཁ་སང་བརྒྱབ་མ་སོང་། དེ་རིང་། ད་ཁ་བ་བབས་འགྲོ་ཡོད་ཟེར་ར། ལགས་སོ། ང་ཚོ་རྡ་རམ་ས་ལ་ནས་ལའོ། གནམ་གཤིས་གྲང་མོ་ཡོད། ཁ་བ་བབས་འགྲོ་ཡོད་ད་རྡ་རམ་ས་ལ་ལས། ལགས་སོ། ཨིན་ཇི་སྙིང་རྗེ་ཨ་ལ་མོ། ཨ་ལས་མོ་ཁྱོད་རང་སྙིང་རྗེ་ལ། ལས་སྙིང་རྗེ་མོ། ད་འདི་ནས་ཡར་འགྲོ་ན་ནི་ང་ཚོ་སྐུ་གདུང་གི་མཆོད་རྟེན་མཇལ་འདུག་འདི་ནས་ཡར་ཅིག་འགྲོ་ར། ཚུར་ཕྱོགས་ངོས་འབྱོར་ནས་འཛུལ་ས་ཞིག་འདུག་འོན་ཏེ་ལ་ཁོ་རང་ཚོས་ཀྱི་བྲིས་ཤག Way to Golden Stupa ལ་ནི་ཡ། འདི་ནས་ཡར་ཅིག་ཕེབས་ཤོག་ད་ཁྱེད་རང་ཚོ་མཉམ་དུ། ཨེ། ངས་ཁ་ལག་སྤྲད་ས་ཁྱོད་ཟ་མེད། སྙིང་རྗེ་ཁོ་ལོ་10་རེད་ཤག་དེ། ད་ཁོ་གཉིས་ཚང་གི་ཁོ་ལ་རྒྱགས་ཚོད་སྤྲད་ཡིན་ད་ཉིན་ཤེས་ཡང་ཚང་གི་ར་མ་ཟོས་སྙིང་རྗེ་ཚང་རྒྱག་ཟེར་ཁོ། འགྲོ་མ་སི་འགྲོ་ཉེ་འགྲོ། དེ་སི་དེ། Golden Stupa ལ་འདུག་ར། Golden Stupa ལ་མི་འདུག་ད། ལས་བྱ། Golden Stup ལ་ནས་ནི། པ་ཨེ་འདི་ཚབ་ལ་ག་རེ་བྲིས་འདུག་མཆོད་རྟེན་ཅིག་བྲིས་ཤག་སྙིང་རྗེ་ལ། ཨ་མ་ད་ད་ཙི་གུ་འདུག་གི། ཧེ་ལོ། ཡང་བར་ཞིག་མི་འདུག་ཨ་མ་གི་ཁྱི་ཙི་གུ་འདུག་དེ་ལ། ཉ་བཀྲ་ཤིས་བདེ་ལེགས་ལ་ཚང་མ་ལ། མགྱོགས་པོ་ལབ། ལབ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ནང་ལོགས་ནས་ཡར་འཛུལ་ན་འདི། ཨ་ནི་རྒྱལ་བ་ཀརྨ་པ་གི་སྐུ་གདུང་མཇལ་འདུག་ཨ་ནི་འདི་ལ་Golden Temple ཁོ་རང་ཚོས་Golden Stupa ཞུ་གི་འདུག་ཨ་ནི་འདི་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཁོང་ག་ཅིག་སྐུ་གདུང་ནང་ལོགས་ལ་འདུག་སྤྱི་ལོ་1981ལོ་དེ་ལ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་ཨ་ནི་16་སི་ཨེ་ཊལ་ལ་ཨ་རི་གི་ས་ཆ་སི་ཨེ་ཊལ་ལ་ནི་དགོངས་པ་རྫོགས་ནས་ནི་དེ་ནས་ཚུར་ཨ་ནི་སྐུ་གདུང་གདན་འདྲེན་ཞུས་ནས་ནི་དེ་ལ་སྐུ་གདུང་འདི་ཞུགས་འབུལ་གནང་ནས་ནི་དེ་ལ་སྐུ་གདུང་གི་ཨ་ནི་མཆོད་རྟེན་བཞེངས་བཞག་ཨ་ནི་ཁོང་ཆེད་དུ་ཨ་ནི་འདི་ནས་ཨ་ནི་དེ་ཡག་པོ་ཞིག་མཇལ་རོགས་གནང་། སྐུ་གདུང་གི་མཆོད་རྟེན། སྐྱབས་སུ་མཆི། ང་ཚོ་འདི་ནས་མར་ག་ལེ་ག་ལེ། སྐྱབས་ཆེན་༸གོང་ས་མཆོག་དང་རྒྱལ་བ་ཀརྨ་པ། འདི་ནས་མར་ག་ལེ་ག་ལེ་ནི་རྒྱལ་བ་ཀརྨ་པ་གི་སྐུ་ཕྲེང་རིམ་བྱོན་ཆ་ཚང་གི་ནི་སྐུ་བཞེངས་བཞག་གཟིགས་དང་། འདི་ཨ་ནི་སི་ཏུ་རིན་པོ་ཆེ་གི་སྐུ་རེད་བཞག་ཁོང་མཁའ་ཁྱབ་རྡོ་རྗེ། ཨ་ནི་དེ་ནས་མདོ་འདུལ་རྡོ་རྗེ། སྐྱབས་སུ་མཆི། ཡག་པོ་ཞིག་མཇལ་རོགས་གནང་ཆ་ཚང་ཆེ། ཨ་ནི་དེ་ནས་ཁོང་ཡེ་ཤེས་རྡོ་རྗེ། ཨ་ནི་སྐུ་ཕྲེང་ ཁོང་སྐུ་ཕྲེང་དགུ་པ་དབང་ཕྱུག་རྡོ་རྗེ། ཨ་ནི་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་ལ་སྐྱབས་སུ་མཆི། ཨ་ནི་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་སྐྱབས་སུ་མཆི། སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ། སྐུ་ཕྲེང་དང་པོ་རྒྱལ་བ་སྒམ་པ་སྐུ་ཕྲེང་དང་པོ། ཨ་ནི་དུས་གསུམ་མཁྱེན་པ། སྐྱབས་སུ་མཆི། དུས་གསུམ་མཁྱེན་པ། ཨ་ནི་ད་བཀའ་བརྒྱུད་ཀྱི་ཡོད་ནི་མེད་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་ཁོང་མི་ལ་རས་པ། སྐྱབས་སུ་མཆི། མི་ལ་རས་པ་གི་དགེ་རྒན་ནཱ་རོ་པ་དང་། ཨ་ནི་འདི་བཛྲ་དྷ་ར། སྐྱབས་སུ་མཆི། ཡག་པོ་མཇལ་རོགས་གནང་ཁྱེད་རང་ཚོ། ཨ་ནི་ཁོང་མི་ལ་རས་པ་གི་ཡོངས་འཛིན་ཏི་ལོ་པ། ཏི་ལོ་པ་དང་ནཱ་རོ་པ། ཨ་ནི་ཁོང་མར་པ་ལོ་ཙཱ་བ། ཨ་ནི་དེ་ནས་ཨ་ནི་དྭགས་པོ་རིན་པོ་ཆེ། དེ་ནས་ཨ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་གཉིས་པ། ཀརྨ་པཀྵི། པཀྵི་འདི་སྐུ་ཕྲེང་བཞི་པ། སྐྱབས་སུ་མཆི། རོལ་པའི་རྡོ་རྗེ། ཨ་ནི་སྐུ་ཕྲེང་དྲུག་པ། མཐོང་བ་དོན་ལྡན། དེ་ནས་སྐུ་ཕྲེང་བརྒྱད་པ། མི་བསྐྱོད་རྡོ་རྗེ། ཨ་ནི་སྐུ་ཕྲེང་10་པ་ཆོས་ཉིད་རྡོ་རྗེ། ཨ་ནི་དེ་ནས་ཨ་ནི་སྐུ་ཕྲེང་12་བྱང་ཆུབ་རྡོ་རྗེ། ཨ་ནི་དེ་ནས་ཨ་ནི་ཐེག་མཆོག་རྡོ་རྗེ་སྐུ་ཕྲེང་14་པ། ཨ་ནི་དེ་ནས་ཨ་ནི་མཐའ་མ་དེ་ལ་སྐུ་ཕྲེང་16་རིག་པ་རྡོ་རྗེ། རིག་པའི་རྡོ་རྗེ་ད་སྐུ་ཕྲེང་16་ཁོང་། སྐུ་ཕྲེང་16་ཁོང་གིས་ནི་ང་ཚོ་ནི་ད་ལྟ་སྐུ་གདུང་གི་མཆོད་རྟེན་མདུན་ལ་ཡོད། སྐུ་གདུང་གི་མཆོད་རྟེན། ལགས་སོ། ཚང་མ་ལ་སྨོན་ལམ་ཡག་པོ་རྒྱག་རོགས་གནང་། དེ་འདུ་ཁང་གཙོ་བོ་དེ་དེ་ག་རང་རེད། འདུ་ཁང་། ཨ་ནི་འོ་འདི་གི་རྒྱབ་སྔོན་ཕྱོགས་དེ་ལ་འདུག་ལྷ་ཁང་། སྐུ་གདུང་གི་ལྷ་ཁང་། ཨོ་གོང་མ་རིན་པོ་ཆེ། གོང་ས་མཆོག་ཨ་ནི་འདི་ནས་བདུད་འཇོམས་རིན་པོ་ཆེ། འདི་ནས་སྐུ་གདུང་མཇལ་ཁ་ཡག་པོ་ཞེ་དྲག་རག་སོང་། ཨ་ནི་འདི་ནས་ཡག་པོ་ཅིག་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གློད་ནས་བཤད་ཤག་སྐྱབས་སུ་མཆི། མི་ཚེ་འདི་རྐྱང་རྐྱང་བསམ་བློ་བཏང་བསྡད་འགྲོ་བྱས་ཡོད་དུས་ཙང་ནས་ཁོ་ཏོག་ཆུང་ཆུང་ཆགས་ཡོང་འདུག་བ། གསང་བ་དེ་འདྲ་ཡིན་དུས་ཡུལ་མཐའ་འཁོབ་ལ་སྐྱེས། ད་ཆོས་མ་དར་སའི་ཡུལ་དེ་འདྲ་ལ་ད་སྐྱེས་འདུག་འདི་ལ་ཡིན་ན་ཨེ་མ་ད་སངས་རྒྱས་པའི་ཆོས། དེ་བྱ་ཤར་ཤ། དེ་སྲིད་དེ་འདི་ཡག་པོ་ཞིག་སྲིད་དེ་བྱ་བྱ་ཇི་སྙིང་རྗེ་ལ། ང་ཚོ་རུམ་བཏེག་ལ་སྐུ་གདུང་མཇལ་རེད་ད། དེ་སྐུ་གདུང་གི་ལྷ་ཁང་ནས། དེ་ནི་མར་ཕྱིན་ད་ནི་བྱ་ཤར་ཤ། ཨ་ནི་འདི་འདྲ་བྱས་ན་ད་ནི་འདི། ད་རུམ་བཏེག་དགོན་པ་གི་ཡོད་ནས་མེད་ནས་ཨ་ནི་ཀ་བཞི་གདུང་བརྒྱད་ཀྱི་ཨ་ནི་ལྷ་ཁང་རེད་ཤག་འདི། དེ་ལ་ནི་ཉི་མ་སྐུ་ཕྲེང་16་པ་དེ་ལ་བཞུགས་འདུག་ཨ་ནི་དེ་ལ་གཙོ་བོ་དེ་ལ་ནི་དབུ་ཞྭ་སྒྲོན་གསལ་གྱི་ནི་བཞུགས་ཁྲི་རེད་ཤག་རྒྱལ་བ་ཀརྨ་པའི། ཁྲི་འདོན་དང་ཨ་ནི་སྐྲ་ཕུད་དེ་ལ་གནང་མང་པོ་ཅིག་གནང་ཤག་ཨ་ནི་འདི་ནས་རྒྱལ་བ་ཀརྨ་པ་སྐུ་ཕྲེང་16་དང་རྒྱལ་བ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ། ཨ་ནི་འདི་ནས་འདི་ཚང་མ་ཅིག་ག་རེ་འདུག་ལབ་ན་ཨ་ནི་རྒྱལ་བ་སྐུ་ཕྲེང་16་ནས་བོད་ནས་མར་ཕེབས་དུས་མཉམ་དུ་ཨ་ནི་བོད་ནས་མར་གདན་འདྲེན་ཞུ་རྒྱུ་གི་ཕྱག་དཔེ་རེད་ཤག་འདི་ཚང་མ་རྒྱལ་བ་སྐུ་ཕྲེང་16་གི་ཕྱག་དཔེ་རེད་ཤག་ཨ་ནི་གཟིགས་རོགས་གནང་། དེ་ལ་རྫོགས་ཆེན་དཔོན་སློབ་ཀྱི་ཨ་ནི་ཁོང་གི་སྐུ་གདུང་གི་མཆོད་རྟེན་ཅིག་བཞེངས་ཤག་ཨ་ནི་དེ་ནས་འདི། དེ་ནས་ཨ་ནི་རྒྱལ་བ་ཀརྨ་པ་གི་བཞུགས་ཁྲི། ཨ་ནི་དེ་ནས་ཨ་ནི་བཀའ་བརྒྱུད་གསེར་ཕྲེང་། ཁོ་རང་ཚོ་ཨ་ནི་རྒྱལ་བ་ཀརྨ་པ་གི་ ཨ་ནི་སྐུ་ཐོག་ཆ་ཚང་གི་ཨ་ནི་སྐུ་བཞེངས་བཞག་ཚུར་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆ་ལ་འདུག་གཟིགས་རོགས་གནང་། ཨ་ནི་འདི་འདྲ་བོ་བྱས་ན་སངས་རྒྱས་མཉན་པ་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་རེད་ཤག་སྐུ་ཐོག་གོང་མ་དེ། ད་སྐུ་ཐོག་གོང་མ་ཅིག་ཡོད་རེད་བ། ཁོང་གི་སྐུ་གདུང་མཆོད་རྟེན་རེད་ཤག་ཡག་པོ་བྱས་ནས་མཇལ་རོགས་གནང་། ཨ་ནི་དེ་ནས་འདི་ཚོ་ཚང་མ་ཕྱག་དཔེ་རེད་ཤག་སྐུ་ཐོག་གོང་མ། རྒྱལ་བ་ཀརྨ་པ་སྐུ་ཐོག་གོང་མ་སྐུ་ཕྲེང་16་གི་ཕྱག་དཔེ་སྐྱབས་སུ་མཆི། ཨ་ནི་ཕ་གི་འདི་རྫོགས་ཆེན་དཔོན་སློབ་ཀྱི་གཟིམ་ཤག་བྱས། གཟིམ་ཁང་། ཨ་ནི་འདི་ནས་ཨ་ནི་ཁོང་གི་སྐུ་གདུང་ནང་ལོགས་མཇལ་སོང་། ཨ་ནི་འདི་ནས་ཨ་ནི་རུམ་བཏེག་གི་བཤད་གྲྭ། རུམ་བཏེག་དགོན་པའི་བཤད་གྲྭ་འདི་བྱས། ཨ་ནི་འདི་ནས་སྒང་འདི་ནི་ཁོ་རང་ཚོ་གི་འདུ་ཁང་གསར་བ་འདི་རེད་ཤག་འདི་སྒང་ལ་ཅིག་གཟིགས་དོ། འདུ་ཁང་གསར་བ་འདི་བྱས། ཨ་ནི་འདི་འདུ་ཁང་རྙིང་པ་འདི་བྱས། ཨ་ནི་འདི་ནས་ཨ་ནི་ད་ལྟ་ང་ཚོའི་ནང་ལོགས་ལ་མཇལ་ས་འདི་གང་ཟག་ཅིག་འདི་ནས་ཡར་འཛུལ་ནས་ནི་འདི་སྒོ་ཅིག་འདུག་ཁྱེད་རང་ཚོ་གཟིགས་ཀྱི་ཡོད་ན་འདི་སྒོ་འདི་ནང་ལོགས་ལ་འཛུལ་ན་ནི་འདི་ཡང་ད་ང་ཚོའི་གི་འདུ་ཁང་ཅིག་བསྟན་སོང་བ། རྩ་ཆེན་པོ་འོ་འདི་རེད། ཨ་ནི་འདི་ནས་ཁྱེད་རང་ཚོ་གི་འདི་ཅིག་གཟིགས་དོ། འདི་གི་མདུན་ལ་ནི་ད་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་དེ་ནི་སྐུ་ལུས་ཞུགས་འབུལ་དེ་ལ་གནང་བཞག་ཨ་ནི་འདི་ནས་ཨ་ནི་ས་སྟོང་པ། འདི་ས་སྟོང་པ་དེ། དེ་དེ་ལ། ད་དེ་ནས་ཡར་སླེབས་ན་ད་ར་ཨ་ནི་སྒང་སྒང་ད་ནི་དེ་བཤད་གྲྭ་གསར་བ་དེ་བྱས། ཨ་ནི་འདི་སྒང་འདུ་ཁང་གསར་བ་དེ། ཨ་ནི་དེ་ནས་ཡར་འགྲོ་ན་དེ། ང་ཚོ་འདི་ཅིག་མཇལ་འདུག་ཨ་ནི་འདི་འདྲ་བོ་བྱས་ན་ཨ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་16་ཁོང་དེ་བཞུགས་དུས་ཨ་ནི་འདི་འདྲའི་སི་མེན་ཁ་ཅིག་རྡོག་རྡོག་ཅིག་ལ་ཨ་ནི་ཤུག་པ་ཅིག་འདྲ་བྱས་ནས་བཏབ་གནང་འདུག་ཨ་ནི་འདི་ནས་ཨ་ནི་ཤུག་པ་འདི་ཡ་ལོ་40་འགྲོ་ཡོད་ནས་ཨ་འདྲ་བ་འདུག་ཨ་ནི་ཤུག་པ་འདི་ད་འདོད་དེ་ཤག་ཨ་ནི་དངོས་གནས་བྱས་ན་ཡ་མཚན་པོ་ཅིག་ལ་ད་ཆུ་དང་འདི་ཁེ་ཁུ་ཅིག་མེད་ན་སི་མེན་སྒང་ལ་ང་ཚོས་ཀྱི་སྟོན་ཐོག་གར་བཏབ་ནས་སྐྱིད་མ་རོ། ཡིན་གཅིག་མིན་གཅིག་ས་དགོས་རེད། མང་པོ་ཅིག་དགོས་ར་དེ་ལ། ཡིན་ནའི་ཡང་འདི་ཨ་ནི་ཡག་པོ་ཞེ་པོ་ཅིག་སྐྱེས་ཏེ་བཞག་དེ་ལ། ཨ་ནི་འདི་རྩ་ཆེན་པོ་འགྲོ་ཆགས་ཏེ་བཞག་ཁ་ཅིག་ན་ན་ཨ་ནི་འདི་ལོ་40་འགྲོ་འདུག་ད་འདོད་པས་འདི་ག་རང་རྒྱ། ད་སྔོན་མ་ཡོད་རྒྱུ་རང་ད་ལྟའི་དེ་བཞག་ཁྱེད་རང་ཚོ་མཇལ་རོགས་གནང་། འདི་རྒྱལ་བ་ཀརྨ་པ་སྐུ་ཕྲེང་16་གི་ཨ་ནི་བཏབ་གནང་བ་རེད་ཤག་འདི་ཨ་ནི་དེ། འདི་ཕ་གི་འདི་ང་ཚོས་ད་ལྟ་འདི་ནང་ལོགས་ནི་རྒྱལ་བ་ཀརྨ་པ་གི་འདི་གཟིམ་ཆུང་རེད་ཤག་ཁོང་གི་གཟིམ་ཤག་སྐུ་ལུས་ཞུགས་འབུལ་གནང་ས་དེ་རྒྱལ་བ་སྐུ་ཕྲེང་16་གི་དེ་ལ་གནང་ཤག་ཁོ་རང་ཚོ་གི། ཨ་ནི་དེ་ནས་ཨ་ནི་སྐུ་གདུང་གི་མཆོད་རྟེན་བཞེངས་འདུག་འོ་དེ་བྱས་ཨ་ནི་དེ་ནས་འདི་ཕྱིན་འགྲོ་ན་འདི་ཚང་མ་ཨ་ནི་གྲྭ་ཤག་བྱས། སྒྲོལ་མ་ལྷ་ཁང་ཅིག་འདུག་མ་གི་སྒྲོལ་མ་ལྷ་ཁང་ཨ་ནི་དེ་ཨ་ནི་དེ་ག་རེ། དགོན་པའི་དར་ཆེན་བྱས། ཨ་ནི་དེ་ནས་དེ་ཡུལ་ལྗོངས་ག་འདྲ་སྙིང་རྗེ་མོ་འདུག་དེ་ནས་ཡུལ་ལྗོངས་དཔེ་གཟིགས་དང་ཧང་སང་ངེ་འདུག་ཨ་ནི་དེ་ནས་ཨ་ནི་དེ་ཕ་གི་གཟིགས་དང་ཕ་གི་དེ་ཚང་མ་དེ་འདི་རེད། སྒང་ཏོག་སྒང་ཏོག་ཕ་རི་དེ་ལ་འདུག་ཨ་ནི་ཚུ་རི་དེ་ལ་ཨ་ནི་རུམ་བཏེག་ལགས་སོ་གཟིགས་རོགས་གནང་། དེ་ནས་ཡ་ཁ་ཐུག་ཡ་ཕེབས་ན་ཡ་རྡོ་སྐྱ་ཞིག་ཟ་ན་ནི་དེ་ནས་སྒྲོལ་མ་ལྷ་ཁང་ཅིག་ཡོད་དོ། ཨ་ནི་སྒྲོལ་མ་ལྷ་ཁང་དེ་ནས་ཡ་རེད་ཤག་འདི་སྒྲོལ་མ་ལྷ་ཁང་ཏཱ་ར་ཊེམ་པལ། Tibetan Curio Shop ལབ་ནས་དེ་ཞིག་འདུག་གཟིགས་དང་། ང་ཚོ་ད་མར་བབས་ཚར་ཡིན་པ། ནས་སྙིང་རྗེ་མོ་རེད་ཤག་དེ་ནང་ལ་ང་ཚོ་བོད་པའི་ཅ་ལག་ཆ་ཚང་ཅིག་རག་གི་འདུག་ད། མཆོད་ཆས་ན། ཕྲེང་བ་ཚང་མ་ཅིག་དེ། ཁོ་རང་ཚོ་བོད་པ་རེད་ཤག་ཁོ་རང་ཚོས་ཀྱི་ ཅ་ལག་དེ་ཨོན་ལའིན་ནས་བཏང་གི་ཡོད་ལ། བུ་མོས་ཀློ་སེཊ་རེད་ཤག་ལོ། ཁྱེད་རང་ཚོ་ཚང་མ་རྗེས་མ་ཨ་ནི་ཅ་ལག་འགྲོ་འདྲི་ང་ཡོད་ན་ཁོ་རང་ཚོ་གི་ཨོན་ལའིན་ལ་གཟིགས་རོགས་གནང་། ཨ་ནི་དེ་ནས་མ་ད་ང་ཚོ་ཚ་དེ་ཚང་མ་སྒོ་རྒྱག་འདུག་ད། ཕ་སི་ཕུཌ་ལ་ད་ཆུ་ཚོད་ད་5་པ་ཟིན་ས། 5་པ་གཞི་ནས་ཟིན་སོང་། ད་དེ་ནས་མ་ག་ལེ་ག་ལེ་འགྲོ་བསྡད་ཡོད་ང་ཚོ། ད་ང་ཚོ་སྒང་ཏོག་ལ་འགྲོ་ཡ་ཡིན། འདི་བྱས་ན། ཨ་མ་ཁོ་རང་སྙིང་རྗེ་ལ། ཧེ་ལོ། དེ་ཁྱི་ཚང་མ་སྙིང་རྗེ་ཅིག་འདུག་གཟིགས་དང་ཁང་པ། ཚེ་སྔོན་མ་ཁང་པ། ཧང་སང་ཡག་པོ་བྱུང་སོང་། མཇལ་ཁ་ནང་ལོགས་ལ། དེ་འགྲོ་ཡ་ཅིག་ཡིན་ད་ཞེ་མ་ལི་ནི། ཉོ་ལ་སྒོ་རྒྱག་ཚར་ཤག་ཁོ་ཚོ་དཔེ་མགྱོགས་པོ་སྒོ་རྒྱག་འདུག་དེ་ལ། ད། ཨ་ནི་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་མཉེས་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་གལ་སྲིད་མཉེས་པོ་བྱུང་བ་ཡིན་ན། དགའ་རྟགས་ཁྱོན་ཡང་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཚང་མ་ལ་ཐུགས་རྗེ་གནང་གོ། ཨོ་ད་རུམ་བཏེག་ཡག་པོ་ཞེ་དྲག་མཇལ་ཁ་རག་སོང་། ཡག་པོ་ཞེ་དྲག་བྱུང་སོང་། སེམས་པ་སྐྱིད་པོ་ཞེ་དྲག་བྱུང་སོང་། ད་འདི་ནས་མར་སྒང་ཏོག་ལ་ཐོན་ཚར་ཡིན། འགྲོ་བསྡད་ཡོད། ལས་བྱ།